བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་དེ་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་ཡིན་ཞུ་ན། ཁ་སང་ང་ལ་དེབ་ཅིག་འབྱོར་སོང་། ཨ་ནི་དེབ་འདི་བསྐུར་མཁན་ཚེ་རིང་སྐྱིད་འཛོམས་ལགས་རེད་ཤག་ཚེ་རིང་སྐྱིད་འཛོམས་ལབ་དུས་ད་རྣམ་པ་ཚོ་མང་ཆེ་ཅིག་གིས་མཁྱེན་གྱི་ཡོད་འགྲོ་བསམ་གྱི་འདུག་ད་ངོ་དེབ་དང་ཨིན་སི་ཊ་གྷ་རམ་ནང་ལ་Learn English with སྐྱིད་འཛོམས་ལབ་ནས་ཡོད་རེད། ཨ་ནི་ད་བོད་སྐད་ཐོག་ནས་ནི་ཨིན་ཇི་སློབ་ཁྲིད་བྱེད་ཀྱི་ཡོད་རེད། འོ་དེ་ད་ཁ་སང་ད་ཨ་ནི་སྐྱིད་འཛོམས་ལགས་ཀྱི་དེབ་ཨ་ཉོ་དགའ་དགའ་ལབ་ནས་དེབ་ཁ་ཤས་ཤིག་བཏོན་ཤག་ར། འདི་ནང་ནས་དེབ་གཅིག་དེ་རིང་ང་ལ་དེ་ཨ་ནི་འབྱོར་སོང་། འདི་ག་རེ་ཡིན་མིན་དེ་ཨ་ནི་ང་དེ་རིང་མར་བལྟས་ཡིན་ར། རྣམ་པ་ཚོ་མཉམ་དུ་བྱས་ནས་ང་ཚོ་ཚང་མ་མཉམ་དུ་བྱས་ནས་ལྟ་འོ་ར། ཨ་ཉོ་དགའ་དགའ་ལབ་ནས་སྙིང་རྗེ་ལ་ཚིག་གོ་ར། འདི་བྱས་ཨ་ནི་འདི་ཡིན་དུས་དེབ་འདི་ནང་ལ་ཨ་མ་སྙིང་རྗེ་དེ། དེབ་འདི་རེད་ཤག་མཐོང་བ་དུ་སྙིང་རྗེ་སྙིང་རྗེ་མོ་ཁ་སོག་རེད། ཁ་རེ་དགའ་ཡ་རོ་རེད་ཤག་སྤུ་གུ་ཡ། ཨ་ཉོ་དགའ་དགའ་ལབ་འདི་བྲིས་དང་སྙིང་རྗེ་མོ། ཨ་ཉོ་དགའ་དགའ་བྱས། བོད་ཨིན་ས། པར་རིས་ཚིག་མཛོད། ཨ་ལས་ཌིག་ཤ་ན་རི་རེད་དོ། Tibetan English Picture Dictionary. ཨོ། འདི། ཚིག་མཛོད། ཁ་ས་རི་མོ་དང་མཉམ་དུ་པར་རིས་དང་མཉམ་དུ་ཡོད་རྒྱུ་རེད་ད། སྙིང་རྗེ་ལ། ཡ་སྙིང་རྗེ་མོ་འདུག་འདི་མཐོང་བ་དུ་ཁོ་ར་དགའ་ཡ་རེད་ཤག་ད་འདི་ནང་ལོགས་ག་འདྲས་རེད་འདུག་ཅིག་ལྟོས། འདི་བྱས། ད་འདི་པར་རིས་འདི་རང་འཇགས་ཡིན་པ་བྱས། དེ་ནས་མར། དཀར་ཆག་དཀར་ཆག་ནང་ག་རེ་ག་རེ་འདུག་ཤིང་ཏོག་ཚོད་མ། མེ་ཏོག་ཨ་མ་མང་ལ། བདག་མེད་སེམས་ཅན། བདག་ཡོད་སེམས་ཅན། འཚོ་གནས་སྲོག་ཆགས། འདབ་ཆགས། འོ་ཡ་ད་འདི་ཚང་མ་འདུག་འདི་ཚང་མའི་གི་འདི་ཡོད་ས་ཚིག་མཛོད་ནང་ལོགས་ལ། ད་དཔེར་ན་ཆ་བཞག་ན་ར། དང་པོ་དེ་ལ་ཤིང་ཏོག་ལབ་དུས་ཨ་ནི་ཤིང་ཏོག་རིགས་མང་པོ་འདུག་འོ་དེ་ཀུ་ཤུ། ཨེ་པལ། ཨ་མ་སྙིང་རྗེ་ལ་རི་མོ་དེ་ཚོ་དཔེ་སྙིང་རྗེ་མོ་ཤག་བལ་པོའི་སེའུ། ག་བ། ལི། པིའར། ཚ་ལུ་མ། ཨོ་རེན་ཇི། སེའུ། ཅེ་རི། ཨ་ལས་སྙིང་རྗེ་པོ་དཔེ་འདུག་ཤིང་ཏོག་རིགས་བྱས། དེ་ནས་མར་ཚོད་མ་རིགས་རེད་དོ། འདིའི་རྗེས་ལ་ག་རེ་འདུག་མེ་ཏོག་རིགས་འདུག་ཨ་མ་སྙིང་རྗེ་ལ། མེ་ཏོག་བྱས། བདག་མེད་སེམས་ཅན། དེའི་རྗེས་ལ། ཨ་མ་རི་མོ་དེ་ཚོ་སྙིང་རྗེ་ལ། ད་དེ་དཔེ་སྤུ་གུ་ཚོར་དཔེ་ཕན་ཐོགས་པོ་བྱུང་ཟེར། སྤུ་གུ་ལབ་ན་ཡང་ད་ང་ཚོ་ཡོད་ད། མཚམས་རེ་ཧ་གོ་མི་འདུག་ཚིག་ཁ་ཤས་ཡོད་ག་རེ་ག་རེ་ཡིན་མེད་ཡོད། འོ་དེ་ད། དཔེ་ཕན་ཐོགས་པོ་ཡོང་ཟེར་དོ། བདག་ཡོད་སེམས་ཅན་ཟེར། ནམ་རྒྱུན་ང་ཚོ་བེད་སྤྱོད་བཏང་བསྡད་ཀྱི་རིགས་དེ་ཚོ་རེད་དོ། འཚོ་གནས་སྲོག་ཆགས། དེའི་རྗེས་ལ་ག་རེ་འདུག་འདབ་ཆགས། འབུ་སྲིན་བྱས། ཨ་ནི་དེའི་རྗེས་ལ་ལས་རིགས། དེའི་རྗེས་ལ་མི་མང་ས་ཁུལ། དེ་ནས་སློབ་གྲྭའི་མཁོ་ཆས། ཨ་མ་མ་མ། ཡ་སྙིང་རྗེ་ཟེར། ལུས་ཀྱི་ཆ་ཤས་ཟེར། ནང་ཁྲོལ། ཨ་ནི་དེའི་རྗེས་ལ་སྐད་འཕྲིན། སེམས་ཚོར། ཨ་མ་སྙིང་རྗེ་ལ་སེམས་ཚོར། སྐྱིད་པོ། ཧེ་པི་ལ་ཤི་ཡེ་ལ་དེ་ཤི་མུག་ཅིག་ཨ་ལས་སྙིང་རྗེ་པོ་དཔེ་འདུག་དེ་ཚོ་ཚང་མ་དེ་ཨི་མོ་ཤན་སེམས་ཚོར་ཚང་མ་སྟོན་དང་པར་རིས་དེ་ན་སྙིང་རྗེ་ལ། ཕྲག་དོག་ཇེ་ལ་སི། དེའི་རྗེས་ལ་བྱ་ཚིག་རེད་ཤག Action words. ཐབས་ཆད། དེའི་རྗེས་ལ་དབྱིབས་དང་ཁ་དོག་ཟེར། དེའི་རྗེས་ལ་གྲངས་ཀ་གཅིག་ཨ་ལས་ཨང་ཀི་གཅིག་ཡོད་རྒྱུ། བོད་ཡིག་ཐོག་ནས་གའོ་ཅ་གི་གུ་གཅིག་ག་གཅིག་ཡོད་རྒྱུ། སྙིང་རྗེ་ལ་one, ONE, one. དཀྱིལ་མ་ལ་ཤིང་ཏོག་གཅིག་འདུག Numbers. དེའི་རྗེས་ལ་ནང་མི། ཨ་ལས་ནང་མི་ཚང་མ་འདི་འདུག་དེའི་རྗེས་ལ་ཉི་མའི་ཁྱིམ་རྒྱུད། Solar system. དེའི་རྗེས་ལ་ག་རེ་འདུག་གླིང་ཆེན་དང་རྒྱ་མཚོ། ཨ་མོ། སྙིང་རྗེ་པོ་ཟེར། ཉི་མ་དང་ཟླ་བ། ལོ་འཁོར་12། ཨ་ལས་ལོ་འཁོར་12ཟེར། Days, months and the 12 year signs ལ་ཤི། གཟའ་ཉི་མ། གཟའ་ཟླ་བ། གཟའ་མིག་དམར་ཚང་མ་འདུག་ད་དེ། ལོ་འཁོར་12དང་། རེ་བིཊ་ཡོད་ལ་ཤི། བསྟན་ཞོན་ལོ་རྟགས་ཡོད། དེ་ནས་ཊའི་གར། སྤེན་པ་སྟག་ར་ང་། དེ་ཁོ་དེ་ལུག་ལུག་དེ་འདུག་སྙིང་རྗེ་ལ། ཤིབ། ངའི་ལོ་རྟགས་ལུག་དེ་ནས། ཨ་ལས་མཐའ་མ་དེ་ལ་རྩེད་མོ་ཞིག་བཞག་དང་སྙིང་རྗེ་ལ། ཉི་མ་ཉི་མ་ང་ཚོ་ཆུང་ཆུང་ག་དུས་རྩིས་ཡོད། དང་པོ་ནས་འགོ་བཙུགས་ར། དེ་ནས་ཕར་འགྲོ་འགྲོ་སྨྱུ་གུ་གིས་ཏིང་ཏིང་ཏིང་བྲིས་ར། མཐའ་མ་དེ་ལ་མར་དོན་བཞག་ཨ་ལས་དཔེ་སྙིང་རྗེ་བཟོས་ཤིག་དེ་ཡོད། ད་དེ་ང་ཚོ་སྤུ་གུ་དེ་ཚོར་དཔེ་ཕན་ཐོགས་པོ་བྱུང་ས་རེད། སྤུ་གུ་ཙམ་མ་ཡིན་པར་ཨ་ནི་ཨིན་ཇི་གསར་པ་སྦྱང་མཁན་ཚོ་ལ་དཔེ་ཕན་ཐོགས་པོ་བྱུང་ས་རེད་ཡ། བོད་ཡིག་ཐོག་ནས་ཡོད་རྒྱུ། ཨིན་ཇི་ཐོག་ནས་ཡོད་རྒྱུ། རི་མོ་ཡང་ཡོད་རྒྱུ། ཚང་མ་ཡོད་རྒྱུ། ཚང་རྒྱུ། སྙིང་རྗེ་ལ། དཔེ་སྙིང་རྗེ་མོ་འདུག་འདི་ནང་ལ་ལྟ། འབྲི་དུས་ཞེ་ས་དཀར་ཅིག་འདུག་བསམ་སོང་། ག་རེ་བསྡད་དོ། ད་གལ་སྲིད་རྣམ་པ་ཚོ་འདི་གཟིགས་འདོད་ཡོད་ན་རོ། ཨ་ནི་ཁ་སོ་རེ་འབྲེལ་བ་ག་འདྲས་བྱེད་དགོས་ལབ་ན་ཨ་ཉོ་དགའ་དགའ་བྱེད་རོ། འདི་ལ་ད་སྐྱིད་འཛོམས་ལགས་ཀྱིས་འདི་ཚང་མ་ཁ་བྱང་ཚང་མ་འདུག་ངས་འདི་ད་ཆེན་པོ་བྱས་ནས་ངས་དེ་སྟོན་དགོས་རོ། འདི་ནང་ལ་ཨ་ནི་ད་ཁ་ས་ཝེབ་སའིཊ་སྤྲད་ཤག་ཨ་ནི་ཇི་མེལ་སྤྲད་ཤག་ཁ་པར་ཨང་གྲངས་འདུག་ ཨིན་སི་ཊ་གྷ་རམ་འདུག་ཨ་ནི་ཁ་བྱང་འདུག་ད་ཚང་མ་འདུག་ག་ནས་ཨ་ནི་འབྲེལ་བ་གནང་ན་འགྲིག་ཤག་ཨ་ནི་གལ་སྲིད་རྣམ་པ་ཚོ་གཟིགས་བསྡད་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་སྐྱིད་འཛོམས་ལགས་ལ་འབྲེལ་བ་གནང་རོགས་གནང་། ཨ་ནི་དེབ་འདི་ཙམ་མ་ཡིན་པ་རོ། ཨ་ནི་འདོད་ཁ་སང་ཁ་ཉིན་དེ་བ་ལ་ཉིད་ཀྱིས་མང་པོ་ཞིག་མཐོང་སོང་རོ། རྣམ་པ་ཚོ་གལ་སྲིད་ཨིན་སི་ཊ་གྷ་རམ་ནང་ལ་གཟིགས་པ་ཡིན་ན་ཨ་ནི་ག་རེ་ག་རེ་ཡོད་མེད་ད་ཚང་མ་ཧ་གོ་གི་རེད། ཨ་ནི་ཡང་རྣམ་པ་ཚོ་གཟིགས་འདོད་ཡོད་ན་ཨ་ནི་སྐྱིད་འཛོམས་ལགས་ལ་འབྲེལ་བ་གནང་རོགས་གནང་ལབ་ཞུ་ཡས་ཡིན། ལགས་སོ། ཨ་ནི་སྐྱིད་འཛོམས་ལགས་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ད་རིང་ང་ལ་དེབ་འདི་འབྱོར་སོང་། ང་འདི་བེད་སྤྱོད་ཡག་པོ་བཏང་ཡས་ཡིན་ད། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ཨ་ནི་དེ་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།